ཐེངས་གཅིག་ལ་ཡ་སངས་རྒྱས་ལ་ཡ་ཞབས་ཕྱི་ཞུ་མཁན་ཅིག་ག་རེ་ཟེར། ནཱ་ག་ས་མ་ནི་ཅིག་ལབ་མི་འདུག་ནཱ་ག་ས་མ་ཟེར་ཡ་ཅིག་ནཱ་ག་ས་མ་ལ་ཟེར་ཡ་ཅིག་ནཱ་ག་ས་མ་ལ་ཟེར་ཡ་དེ་གིས་ཨ་ནི་སངས་རྒྱས་ཀྱི་ཕྱག་རོགས་ཞུས་བྱས་ནས་ཁོང་རྣམ་པ་གཉིས་དུ་ལམ་ཁ་སུམ་མདོ་ཁ་ཅིག་ལ་ཡ་ཕེབས་འདུག་ག་ལམ་ཁ་སུམ་མདོ་ཁ་ཅིག་ལ་ཕེབས་པའི་སྐབས་ལ་ཡ། ད་སངས་རྒྱས་ག་རེ་གསུངས་འདུག་ཟེར་ན། ད་ང་རང་གཉིས་འདི་ནས་ཕར་འགྲོ་རྒྱུ་མི་འདུག་ད་ང་རང་གཉིས་ལམ་ཁ་གཞན་པ་ཅིག་བསྐོར་བྱས་འགྲོ་དགོས་འདུག་མ་གཏོགས་འདི་ནས་ཕར་འགྲོ་རྒྱུ་མི་འདུག་གསུངས་འདུག་ག་ད་ཡིན་ན་ཡང་དེ་ད་དེ་ཉེ་གནས་དེ་གིས་ཨ་ནི་སངས་རྒྱས་བཀའ་ལ་མ་ཉན་པ་བྱས་བྱས། ཁོ་རང་འགྲོ་འདོད་སའི་ལམ་ཁ་དེའི་སྒང་ལ་ཕར་ཕྱིན་འདུག་ག་དེ་འགྲོ་དུས་ཙང་ནས་ཨ་ནི་ལམ་ཁ་ཁ་ལ་ཇག་པ་ཐུག་བྱས། ཨ་ནི་ཇག་པ་དེ་ཚོས་ཁོ་པའི་ཉེས་རྡུང་བཏང་། ད་ག་ནང་བཞིན་གྱི་དེ་ཆོས་གོས་དང་ལྷུང་བཟེད་དང་། ཨ་ནི་སངས་རྒྱས་ཀྱི་ཆོས་གོས་དང་ལྷུང་བཟེད་དེ་ཚོ་ཚང་མ་འཕྲོག་ཟིན། དེ་འདྲས་ཀྱི་ལོ་རྒྱུས་ཤིག་བཤད་ཡ་འདུག་ག་གནས་བརྟན་སྡེ་པ་ལ་དེ་འདྲས་གསུང་ཡ་ཡོད་ས་རེད། དེ་ནི་ད་ག་ནང་བཞིན་ང་རང་ཚོ་ལ་ཡ་དགེ་སློང་ལེགས་པའི་སྐར་མ་ཟེར་ཡ་ཅིག་ལོ་རྒྱུས་ཅིག་བཤད་ཡ་ཡོད་རེད་པ། ད་དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་ཁ་ཤས་ཀྱིས་ཅིག་དོགས་པ་རེ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་དེ་མདོ་མྱང་འདས་ནང་ལོགས་མ་གཏོགས་པའི་འདུལ་བའི་ནང་ལོགས་ལ་དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་འདྲ་མེད་དུས་ཙང་། དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་ཟེར་ཡ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ཡ་ཅིག་ད་དེ་འདྲའི་སྐོར་ཏོག་ཙམ་དོགས་པ་བྱེད་མཁན་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་གི་ལུང་སྡེ་བཞིའི་ནང་ལོགས། ཨ་ཧན་ཅིང་སོགས་མར་ལུང་སྡེ་བཞིའི་ནང་ལོགས་ལ་ཡང་དགེ་སློང་ལེགས་པའི་སྐར་མ་དེ་གསལ་གྱི་འདུག་ད་ག་ནང་བཞིན་གྱི་གནས་བརྟན་སྡེ་པའི་གི་མདོ་དེ་འདྲའི་གི་ནང་ལོགས་ལ་ཡང་དགེ་སློང་ལེགས་པའི་སྐར་མ་དེ་གསལ་གྱི་འདུག་ག་ད་ཡང་དགེ་སློང་ལེགས་པའི་སྐར་མ་ཟེར་ཡ་ཅིག་ཡང་སངས་རྒྱས་ལ་ཉེ་གནས་དེ་ཞབས་ཕྱི་ཞུ་མཁན་དེ་འདྲ་བྱུང་རྗེས། ཁོ་བས་སངས་རྒྱས་ལ་ཡང་ག་དུས་ཡིན་ནའི་ཅིག་བརྙས་བཅོས་ དེ་འདྲ་ཡིན་དུས་ཙང་ནས་ད་མི་མང་པོ་ཅིག་ཀུན་དགའ་བོའི་རྩ་ལ་ཡོང་བྱས་ནས། ཨ་ནི་ད་ད་རེས་སངས་རྒྱས་ཀྱིས་དེ་འདྲའི་མེད་བཀའ་གནང་དུས་ཙང་ནས། ཨ་ནི་ཚང་མས་ཀྱིས་ཅིག་ང་ཡིན་ཁོ་ཡིན་བྱས་ནས་ཞུས་སོང་ཨ། ཡིན་ན་དེ་དུས་ཁྱོད་རང་གང་ཡང་མ་ཞུས་པ་གང་ཡིན། ཀུན་དགའ་བོ་ལ་ཡ་དོ་སྐད་ཆ་དྲིས་དུས་ཙང་ནས། ད་ཀུན་དགའ་བོས་ག་རེ་གསུངས་འདུག་ཟེར་ན། ད་མི་སུ་སངས་རྒྱས་ཀྱི་ཉེ་གནས་ལ་འོས་ཀྱི་ཡོད་མིན་ཟེར་ཡ་དེ་སངས་རྒྱས་ཁོ་རང་གིས་གསལ་པོ་མཁྱེན་གྱི་ཡོད་རེད། མདོར་ན་སངས་རྒྱས་ཁོ་རང་ཐུགས་ཡིད་ཆེས་ས། ཐུགས་ཡིད་ཆེས་ཡོད་ས་དེ་འདྲའི་ཅིག་གི་མི་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ཅི་ད་ང་རང་སངས་རྒྱས་ལ་ཡ་ཅིག་ཞབས་ཕྱི་ཞུ་ཡ། སངས་རྒྱས་ཉེ་གནས་བྱེད་ཡ་དེ་འདྲ་འདོད་པ་ཡོད། ཡིན་ན་ཡང་སྐབས་དེ་དུས་ངས་གང་ཡང་ཞུས་མེད། ག་རེ་ཟེར། ཁོ་རང་སངས་རྒྱས་ཁོ་རང་གཙོ་བོ་སངས་རྒྱས་ཁོ་རང་གི་དགོངས་པ་ལ་བལྟ་དགོས་རེད་མ་གཏོགས་ཅིག་ང་ཚོས་ང་ཡིན་ཁོ་ཡིན་ལབ་དེ་ག་རེ་ཕན་ཐོགས་རེད། དེ་འདྲའི་འདྲ་པོ་ཞིག་སར་དོན་དག་རྡོག་རྡོག་དེ་ང་ཡིན་ཁོ་ཡིན་ལབ་ཕན་ཐོགས་མ་རེད། གཙོ་བོ་སངས་རྒྱས་ཀྱི་ཐུགས་དགོངས་པ་ལ་ཡ་མི་སུ་ཉེ་གནས་ལ་འོས་པ་ཡིན་ན། ད་ད་ག་རང་ལ་ཡ་ང་ཚོས་ཀྱི་ག་རེ་ཞུ་ཡ། དེ་ལ་ཡ་ཨ་ནི། ཐག་གཅོད་བྱེད་རྒྱུ་རེད་མ་གཏོགས། དེ་མ་ཡིན་པ་ད་ང་ཚོ་གང་ལ་མི་ཡོད་མ་རེད། དེ་འདྲ་ཅིག་ཀུན་དགའ་བོ་དེ་འདྲ་ཅིག་ལབ་ཡོད་ས་རེད། ད་དེའི་རྗེས་ལ་ཡ་ཨ་ནི་སངས་རྒྱས་ཀྱིས་ཀྱང་ཨ་ནི་ཞལ་བསངས་བྱས་ནས། ང་ལ་ཡ་འོས་ཤིང་འཚམས་པའི་གི་ཉེ་གནས་དེ་ཀུན་དགའ་བོ་རེད་གསུངས་འདུག་བ། ད་དེ་འདྲའི་སངས་རྒྱས་ཀྱི་དཔེ་ཞལ་དྲོན་མོ་ནས་བཀའ་དེ་འདྲ་ཞིག་ཕེབས་ཡོང་དུས་ཙང་། དངོས་གནས་བྱས་པ་ཡིན་ན་ད་སྤྱིར་བཏང་མི་འདྲ་བ་ཞིག་ཡིན་ན་ད་ཞེ་པོ་ཅིག་དགའ་པོ་རུ་བྱུང་བ། ད་ང་སངས་རྒྱས་ཀྱི་སློབ་མ་གྲགས་རིན་གྲགས་ཚད་དེ་ཚོ་ཚང་མས་ཀྱི་དེ་ང་ཡིན་ཁོ་ཡིན་བྱས་བྱས་དེ་འདྲ་འཚང་ཁ་བརྒྱབ་པ་ཡིན་ན་ཡང་དེ་ཚོ་ཞལ་བཞེས་མ་གནང་ན། ད་ང་ལ་ཡ་དཔེ་དེ་འདྲའི་གི་དཔེ་གོ་སྐབས་བཟང་པོ་གནང་བྱུང་། ད་ང་དགའ་རོགས་ཅིག་ཡིན་བསམ་བསམ་རོགས་ཅིག་དྲན་གྱི་རེད་པ། ཡིན་ན་ཡང་ཀུན་དགའ་བོས་ཀྱི་གོ་སྐབས་འདི་འདྲའི་ཐོབ་པ་ལ་ཡ། ཁོ་རང་ཅིག་དྲག་པོ་ཡིན་བསམ་བསམ་རོགས་འདི་འདྲས་ཀྱི་ང་རྒྱལ་མ་སྐྱེ་བ་བྱས། ང་རྒྱལ་མ་སྐྱེ་བ་ཙམ་དུ་མ་ཟད་པའི་ད་དུང་། ད་ངས་ཀྱི་ཉེ་གནས་བྱེད་དགོས་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆ་རྐྱེན་འདི་གི་འདི་ཆ་རྐྱེན་ཁ་ཤས་སྟོན་ཅིག་ཆ་རྐྱེན་འདི་ཚོ་སངས་རྒྱས་ཞལ་བཞེས་གནང་རོགས་གནང་། དེ་ཚོ་སངས་རྒྱས་ཀྱིས་ཞལ་བཞེས་གནང་སོང་ན། ཨ་ནི་གཞི་ནས་ངས་སངས་རྒྱས་ཀྱི་ཉེ་གནས་བྱེད་ཀྱི་ཡིན་ཞེས་བྱས། དེ་འདྲ་ཞུས་འདུག་ད་ཆ་རྐྱེན་དེ་ག་རེ་ག་རེ་སྟོན་པ་རེད་ཟེར་ན། ཆ་རྐྱེན་བརྒྱད་ཡོད་པའི་ནང་དང་པོ་བཞི་པོ་དེ། གནང་མི་ཆོག་པའི་ཆ་རྐྱེན་འདྲ་པོ་ཅིག་ད་སངས་རྒྱས་ཀྱིས་མ་གནང་རོགས་ཟེར་ཡག་གི་རེ་བ་འདྲ་པོ་དེ། རེ་བ་བཞི་ཡོད། རེ་བ་དང་པོ་དེ་ག་རེ་ཟེར་ན། སངས་རྒྱས་ཀྱིས་ཁོང་ལ་ཡང་གོས་གནང་ཆོག་མེད། སངས་རྒྱས་ཀྱིས་གཞན་དག་ཕུལ་བཞག་པ་ནི་སངས་རྒྱས་ཀྱིས་བེད་སྤྱོད་གནང་བཞག་ཀྱོག་གི་ ན་བཟའ་དེ་འདྲ་ཡོད་རེད་པ། འོ་དེ་ཚོ་ཁོང་ལ་ཡང་མ་གནང་རོགས་གྱིས། གཉིས་པ་དེ་སངས་རྒྱས་ལ་ཡང་ཕུལ་བཞག་པའི་ཞལ་ལག་ཨ་ནི་ཁོང་ལ་བགོ་བཤའ་མ་གནང་རོགས་གྱིས། སངས་རྒྱས་ཀྱི་གསོལ་ལྷག་དེ་འདྲ་ཡོད་རེད་པ། གསོལ་ལྷག་དང་སངས་རྒྱས་ཀྱི་ཞལ་ལག་དེ་ཚོ་ཁོང་ལ་མ་གནང་རོགས་གྱིས། ད་དེ་ནས་གསུམ་པ་དེ། སངས་རྒྱས་ལ་ཡང་ཕུལ་བའི་གི་གནས་ཁང་ཟེར་བ་མ་རེད་པ། ད་སངས་རྒྱས་ལ་ཕུལ་བཞག་པའི་གི་བཞུགས་ཁང་གནས་ཁང་དེ་ཚོ་ཨ་ནི་ཁོང་ལ་ཡང་མ་གནང་རོགས་གྱིས། ད་བཞི་པ་དེ་ག་རེ་ཟེར་ན་མི་སྒེར་གྱི་སངས་རྒྱས་གདན་འདྲེན་ཞུས་པ་ཡིན་ན། ད་དཔེར་ན་ཅིག་ཆོས་གསུང་སའམ་ད་གཙོ་བོ་དེ་ཆོས་གསུང་ས་ཟེར་ན་ཡང་དེ་རེད་ཤག་ག་རེ་ཟེར། ཅིག་སངས་རྒྱས་སྐུ་མགྲོན་གདན་འདྲེན་ཞུས་བྱས། ཨ་ན་དེ་འདྲས་ཀྱི་ག་རེ་ཞུ་བའི་ཞལ་ལག་སྟོན་མོ་རྒྱ་ཆེན་པོ་དེ་འདྲས་ཕུལ་དེ་འདྲས་བྱས་པའི་སྐབས་ལ་ཡ་ཨ་ནི་ཁོང་མ་ཁྲིད་རོགས་གྱིས། བྱས་ཙང་ད་གང་ལྟར་མ་གནང་རོགས་གྱིས་ཟེར་ཡག་གི་རེ་བ་བཞི་པོ་དེ་དེ་ཡིན་པ་རེད། ད་དེའི་རྗེས་ལ་ཡ། གནང་ཆོག་པའི་གི་ཆ་རྐྱེན། གནང་ཆོག་པ་ཟེར་ན་ར་གནང་རོགས་གྱིས་ཞུ་ཡག་གི་དེ་འདྲའི་གི་རེ་བ་བཞི་ཡོད་རེད། ད་དེའི་ནང་ནས་རེ་བ་བཞི་པོ་དེ་ག་རེ་ཟེར་ན། ད་དང་པོ་དེ་གལ་སྲིད་ཀུན་དགའ་བོའི་གི་གདན་འདྲེན་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཞལ་བཞེས་གནང་དགོས་ཡོད། ཀུན་དགའ་བོས་ག་པར་གདན་འདྲེན་ཞུས་ནའི་དེ་སངས་རྒྱས་ཞལ་བཞེས་གནང་དགོས་ཡོད། ད་དེ་ནས་དྲུག་པ་དེ་ག་རེ་ཟེར་ན། གལ་སྲིད་ཐག་རིང་པོ་ནས་མགྲོན་པོ་དེ་འདྲས་སླེབས་པ་ཡིན་ན། ཨ་ནི་དེ་ཚོ་ལ་ཡང་སྣེ་ལེན་བྱས་ནས་སངས་རྒྱས་མཇལ་ཁར་ཁྲིད་ཆོག་ཡག་གི་དེ་འདྲས་ཀྱི་ཆོག་མཆན་འམ་གོ་སྐབས་རོགས་གནང་དགོས་ཡོད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། གལ་སྲིད་ཀུན་དགའ་བོ་ལ་ཡང་དམ་པའི་ཆོས་ཀྱི་སྐོར་ལ་ཡང་དོགས་པ་དང་ཐེ་ཚོམ་དེ་འདྲ་ཡོད་པ་ཡིན་ན། སངས་རྒྱས་ལ་ག་དུས་ཡིན་ནའི་བཀའ་འདྲི་ཞུ་ཆོག་ཡག་ཅིག་ཡང་འདི་དུས་བཀའ་འདྲི་ཞུ་ཆོག་མིན་འདི་དུས་བཀའ་འདྲི་ཞུ་ཆོག་གི་ཡོད་ཟེར་བ་དེ་འདྲས་ཀྱི་དུས་ཚོད་ཀྱི་བཅད་པ་མེད་པ་ག་དུས་ཡིན་ནའི་བཀའ་འདྲི་ཞུ་ཆོག་ཡག་ཅིག་དེ་འདྲ་ཅིག་གི་གོ་སྐབས་གནང་རོགས་གནང་། ད་དེ་ནས་བརྒྱད་པ་དེ་ག་རེ་ཟེར། གལ་སྲིད་ཀུན་དགའ་བོ་མེད་པའི་སྐབས་ལ་ཡང་སངས་རྒྱས་ཀྱིས་མི་དེ་འདྲ་ལ་ཡང་ཆོས་གསུངས་པ་ཡིན་ན། ཨ་ནི་ཡང་བསྐྱར་ཀུན་དགའ་བོ་ལ་ཡང་ཆོས་དེ་བསྐྱར་དུ་གསུང་རོགས་གནང་གསུང་དགོས་ཡོད། བྱས་ཙང་ད་དེ་འདྲའི་གི་གནང་རོགས་གནང་ཟེར་ཡག་གི་རེ་བ་བཞི་བྱས། ད་བསྡོམས་པས་རེ་བ་བརྒྱད། འམ་ཡང་ན་ཅིག་ཆ་རྐྱེན་རེ་བ་བརྒྱད་ཅིག་བཏོན་པ་ཡིན་པ་རེད། ད་ང་ཚོས་བསམ་བཏང་སྲིད་རོ། ཀུན་དགའ་བོ་འདི་ནས་པའི་སངས་རྒྱས་ཀྱི་ཉེ་གནས་བྱེད་རོགས་གྱིས་ཟེར་མི་ཚང་མས་རེ་བ་བརྒྱབ་དུས་ཙང་ནས། དེ་ནས་ལམ་སང་ཡིན་དང་ཡིན་མ་ཞུས་པ་བྱས། ད་དུང་པའི་ཆ་རྐྱེན་འདྲ་པོ་ཅིག་བཏོན་བྱས། འདི་འདྲས་གནང་དགོས་ཡོད། འདི་འདྲས་གནང་དགོས་ཡོད། ཕན་འབྲས་གནང་ན་འགྲིག་གི་མེད་ཟེར་བྱས་དེ་འདྲས་ཀྱི་རྦད་དེ། ཆ་རྐྱེན་བཏོན་འདི་འདྲས་བྱས་ཏེ་དཔེ་མ་གུས་པ་འདྲ་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་རེད་པ། ད་ང་ཚོས། ཡིན་ན་ཡང་དེ་ལ་ཡང་ཀུན་དགའ་བོ་ཁོ་རང་གིས་དེ་འདྲས་ཀྱི་ཆ་རྐྱེན་འམ་རེ་བ་བཏོན་དགོས་པའི་རྒྱུ་མཚན་གསུངས་ཡོད་པ་རེད། དེ་ཡང་ཀུན་དགའ་བོ་གིས་ཆ་རྐྱེན་དང་པོ་ཞིག་དེ་བཏོན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མི་མང་པོ་ཅིག་གིས་ཁོང་སངས་རྒྱས་ཀྱི་ཉེ་གནས་བྱེད་ཡག་དེ་ཁོ་རང་གིས་སངས་རྒྱས་ལ་ཐག་ཉེ་བོ་ཆགས། སངས་རྒྱས་ལ་ཐག་ཉེ་བོ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་ཟས་གོས་ལོངས་སྤྱོད་ལ་སོགས་པ་དེ་ཚོ་ཡག་པོ་ཡོང་གི་ཡོད་པ་ཡིན། དེ་འདྲས་ཀྱི་ཆེད་དུ་དམིགས་ནས་སངས་རྒྱས་ཀྱི་ཉེ་གནས་བྱས་པ་རེད་བསམ་མཁན་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་མི་ཡོང་ཡག་གི་ཆེད་དུ། དེ་ནས་རེ་བ་ཆ་རྐྱེན་དང་པོ་བཞི་དེ་བཏོན་པ་རེད། ད་དེ་ནས་ཆ་རྐྱེན་མཐའ་མ་བཞི་པོ་དེ་བཏོན་དགོས་ཡ་རྒྱུ་མཚན་ག་རེ་ཟེར། ཡང་མི་ཁ་ཤས་ཤིག་གིས་ཁོ་སངས་རྒྱས་ཀྱི་ཉེ་གནས་བྱས་པའི་རིང་ལ་ཡ། ཆོས་ཉམས་ལེན་བྱེད་ཡག་ཐོག་ལ་དོ་སྣང་རྩ་ནས་བྱས་ཡོད་མ་རེད། བྱས་བྱས་དེ་འདྲས་ལབ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་དེ་ཚོའི་དོན་དག་ལ་ཡིན་བྱས་བྱས་གང་ལྟར་ཀུན་དགའ་བོ་གིས་ཆ་རྐྱེན་བཏོན་དགོས་པའི་གི་རྒྱུ་མཚན་དེ་གི་དེ་གསུངས་ཡོད་པ་ཡིན་པ་རེད། ད་དེ་གནས་བརྟན་སྡེ་པའི་ལུགས་བཤད་སྲོལ་རུ་ཅིག་རེད། ད་ང་ཚོས་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་གི་ནང་ལོགས་ལ་ཡང་ག་རེ་ཟེར། འདུལ་བ་ལུང་གི་ནང་ལོགས་ལ་ཡིན་ནའང་འདྲ། ད་ནང་བཞིན་རྒྱ་རྒྱུད་ནང་བསྟན་གྱི་ནང་ལ་ཡོད་པའི་གི་ལུང་སྡེ་བཞིའི་ནང་གི་ལུང་བར་པའི་ནང་ལོགས་ལ་ཡང་། ཀུན་དགའ་བོའི་ཆ་རྐྱེན་གསུམ་བཏོན་པའི་གི་དེ་འདྲའི་གི་གཏམ་རྒྱུད་ཅིག་ཡོད་པ་རེད། ཆ་རྐྱེན་གསུམ་པོ་དེ་ག་རེ་ཟེར་ན་དེ་སྟབས་བདེ་བ་རེད་ཤག་ཆ་རྐྱེན་དང་པོ་དེ། སངས་རྒྱས་ཀྱི་མཆོད་ཚར་ཀྱོག་གི་ན་བཟའ་ཡོད་རེད་པ། འོ་ད་དེ་ཚོ་ང་ལ་ཡང་མ་གནང་རོགས་གྱིས། དེ་ནས་ད་ནང་བཞིན་གྱི་སངས་རྒྱས་དེ་འདྲའི་མི་སྒེར་དེ་འདྲའི་གི་མགྲོན་འབོད་བྱས་བྱས་སྐུ་མགྲོན་ལ་གདན་འདྲེན་ཞུས་འདི་འདྲའི་གི་མཆོད་སྟོན་བྱས་པའི་སྐབས་ལ་ཡ་ཨ་ནི་ང་མཉམ་དུ་མ་ཁྲིད་རོགས་གནང་། དེ་ནས་མཐའ་མ་དེ་ལ་ཡང་སངས་རྒྱས་ལ་ཡང་ཞབས་ཕྱི་ཞུ་ཡག་དང་དེ་འདྲས་ཀྱི་ཆེད་དུ་ག་དུས་ཡིན་ན་ཡང་སངས་རྒྱས་སྐུ་མདུན་ལ་ཡང་བཅར་ཆོག་ཡག་གི་དེ་འདྲས་ཀྱི་གོ་སྐབས་གནང་རོགས་གནང་བྱས་ཤིག་ད་ག་དེ་འདྲས་ཀྱི་རེ་བ་འདྲ་བོ་གསུམ་བཏོན་བཞག་དེ་ཡང་གནས་བརྟན་སྡེ་པ་དང་ཏོག་ཙམ་མི་འདྲ་བ་ཞིག་ད་དོན་དག་འདྲ་བོ་དེ་གཅིག་པ་ཡིན་ས་རེད། གནད་འགག་འདྲ་བོ་དེ་གཅིག་པ་ཡིན་ས་རེད། ད་ཡིན་ནའི་མང་ཉུང་གི་ཁྱད་པར་ཞིག་ཡོད་དེ་འདྲ་ཞིག་བཞག་ད་སངས་རྒྱས་ཀྱིས་ཀུན་དགའ་བོས་བཏོན་བཞག་པའི་ཆ་རྐྱེན་དེ་གི་དེ་གསན་པའི་རྗེས་ལ་ཡ། ཆ་རྐྱེན་དེ་དག་ཐམས་ཅད་ཆོས་དང་མཐུན་པ་ཡིན་པ་དགོངས་ནས་ཐམས་ཅད་ཞལ་བཞེས་གནང་། དུས་དེ་ནས་བཟུང་སྟེ་ཀུན་དགའ་བོས་ཀྱིས་ནི་སངས་རྒྱས་ཀྱི་ཉེ་གནས་ཀྱི་འགན་འཁུར་བྱས་ནས་སངས་རྒྱས་ལ་ཡ་ལོ་25འི་རིང་ལ་ཡ་ཞབས་ཕྱི་ཞུས་པ་རེད། དེ་འདྲ་བྱས་བྱས་ད་ག་ནི་གནས་བརྟན་སྡེ་པའི་ལུགས་དེ་འདྲ་གསུངས་ཡོད་རེད། ད་ག་ནང་བཞིན་གྱི། ད་གཤམ་ལ་ཡང་ལུས་དང་གྲིབ་མ་བཞིན་དུ་འགྲོགས་པ་ཟེར་ཡ་དེ་ཡིན་པ་རེད། ལུས་དང་གྲིབ་མ་བཞིན་དུ་འགྲོགས་པ་ཟེར་ཡ་དེ་ག་འདྲ་རེད་ཟེར་ན། གནས་བརྟན་སྡེ་པའི་གི་གནས་བརྟན་གྱི་ཚིགས་སུ་བཅད་པ་ཟེར་ཡ་དེའི་ནང་ལོགས་ལ་ཡང་ཀུན་དགའ་བོས་ཀྱི་ཚིགས་བཅད་གསུམ་ཅིག་གསུངས་ཡོད་པ་རེད། ཚིགས་བཅད་གསུམ་པོ་དེའི་ནང་ལོགས་ལ་ཡང་གཙོ་བོ་ཁོང་གིས་སངས་རྒྱས་ཀྱི་ད་སྐུ་ཚེའི་སུམ་ཆ་གཅིག་ལ་ཡང་ཞབས་ཕྱི་སྒྲུབ་སྟངས་སྐོར་ལ་ཡང་དོན་དག་རྡོག་རྡོག་རུ་བྱེད་ཅིག་གསུངས་ཡོད་པ་རེད། ད་དེའི་གི་དོན་དག་དེ་རགས་པ་ཙམ་ཞིག་ཕར་བསྒྱུར་བའི་དབང་དུ་བཏང་བ་ཡིན་ན། དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། ཀུན་དགའ་བོ་ངས་ཀྱིས་ལོ་25འི་རིང་ལ་ཡང་སངས་རྒྱས་ལ་ཡང་བསྙེན་བཀུར་ཞུས་པ་ཡིན། དེ་བསྙེན་བཀུར་ཞུས་པའི་སྐབས་ལ་ཡང་ངས་ཀྱིས་དེ་ནི་གུས་ཅིང་བརྩེ་བའི་བསམ་པ་དང་། ད་ནང་བཞིན་གྱི་གུས་ཅིང་བརྩེ་བའི་གི་སྤྱོད་པ་དང་། ད་ནང་བཞིན་གུས་ཅིང་བརྩེ་བའི་གི་ངག་བཅས་ཀྱི་སྒོ་ནས་བསྙེན་བཀུར་ཞུས་པ་ཡིན། ལུས་དང་གྲིབ་མ་བཞིན་དུ་མི་འབྲལ་བར་འགྲོགས་པ་ཡིན་བྱས་བྱས། དེ་འདྲ་གསུངས་བཞག་དེ་འདྲ་ཡིན་དུས་ད་དེ་ལ་བལྟ་ཡོང་དུས་ཙང་ནས་སྤྱིར་བཏང་གི་དཔེར་ན་སངས་རྒྱས་ལྟ་བུ་དེ་འདྲས་ཀྱི་ཅིག་སྐྱེས་བུ་དམ་པ་དེ་འདྲས་ད་འཛམ་བུ་གླིང་གི་ཐོག་ལ་ཡང་སྐྱེས་བུ་དམ་པ་དང་དམ་པ་དེ་འདྲས་ལ་ཡང་དེའི་སྐུ་འཁྲིས་ལ་ཡང་དངོས་གནས་དྲང་གནས་ཁོ་རང་གི་དགོངས་པ་གཏོང་ཐུབ་མཁན་དེ་འདྲས་ཀྱི་ད་ཞབས་ཕྱི་ཞུ་མཁན་ཟེར་ན་འདྲ་འདུག་ཉེ་གནས་ཟེར་ན་འདྲ་འདུག་དེ་འདྲའི་དཀོན་པོ་རེད་འདུག་ང་ཚོ་བོད་གངས་ཅན་ལྗོངས་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་། མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་བྱུང་ཡོད་རེད་དེ། དེའི་འཁྲིས་ལ་ཡང་བླ་མ་དེའི་དགོངས་པ་ཇི་བཞིན་དུ་རྟོགས་ནས། བླ་མའི་གི་དགོངས་པ་ཇི་བཞིན་དུ་སྒྲུབ་ཐུབ་མཁན་གྱི་ཞབས་ཕྱི་ཞུ་མཁན་དཀོན་པོ་རེད་འདུག་དེ་ཙང་དེ་ལ་བལྟས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ཀུན་དགའ་བོ་དེ་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྟོགས་ཐུབ་མཁན། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ད་གྲོགས་པོ་འདྲ་པོ་ཐག་ཉེ་པོ་འདྲ་པོ་ཅིག་ཆགས་བསྡད་ཡོད། དུས་ཡུན་རིང་པོ་ཅིག་གི་རིང་ལ་ཡང་སངས་རྒྱས་ལ་ཡང་ལྷག་བསམ་ལྷད་མེད་ཀྱི་ཐོག་ནས་ཞབས་ཕྱི་བསྒྲུབས་ཡོད་རེད། ཞབས་ཕྱི་སྒྲུབ་སྟངས་ག་འདྲས་བསྒྲུབས་པ་རེད་ལབ་ཡིན་ན། དཔེར་ན། ཞོགས་ཀས་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ཀུན་དགའ་བོས་ཀྱིས་དང་པོ་ཆུ་བླངས་བྱས་ཕྱི་ལོགས་ནས་ཆུ་ཁུར་ཡོང་བྱས་རེད་པ། སྔོན་མ་ད་དེང་སང་ནང་བཞིན་ཆུ་ཀ་ལ་དེ་འདྲ་ཡོད་མ་རེད་པ། དེ་ཕྱི་ལོགས་ནས་ཆུ་ཁུར་བྱས་ཨ་ནི་སངས་རྒྱས་ཀྱི་ཞལ་དེ་ཚོ་འཁྲུ་ཡག་ཞབས་ཕྱི་ཞུ་གི་རེད། ཨ་ནི་དེའི་རྗེས་ལ་ཡང་རྒྱ་གར་ལུགས་སྲོལ་སོ་ཤིང་ཟེར་ཡག་ཅིག་ཡོད་པ། སྔོན་མ་དེ་སོ་འཁྲུ་ཡག་མེད་དུས་ཙང་ནས་སོ་ཤིང་ཟེར་ཡག་དེ་འདུག་ཟ་བསྡད་ཡག་ཅིག་ཡོད་པ། འོ་ད་སོ་ཤིང་ཕུལ་བྱས་ནས་ཚེམས་འཁྲུ་བ་བྱེད་ཀྱི་ཡོད་རེད། དེ་ནས་དེ་བཞིན་དུ་ཅིག་སངས་རྒྱས་བཞུགས་སའི་གི་བཞུགས་གདན་བཏིང་ཡག་ཡིན་ན་འདྲ། ད་ནང་བཞིན་སངས་རྒྱས་ཀྱི་ཞབས་འཁྲུ་ཡག་ཡིན་ན་འདྲ། ད་ནང་བཞིན་སངས་རྒྱས་ཀྱི་སྐུ་རྒྱབ་ལ་ཡ་ཨ་ནི་ཅིག་སྐུ་མཉེ་བྱེད་ཅིག་མ་སཱཇ་བཏང་ཡག་ཡིན་ན་འདྲ། ད་ནང་བཞིན་ཡང་ཅིག་སངས་རྒྱས་ཏོག་ཙམ་ཅིག་གནམ་གཤིས་ཚ་བ་ཆེན་པོ་ཡོད་པ་དེ་འདྲའི་སྐབས་ལ་ཡ་རླུང་གཡབ་གཡོབ་ཡག་རྔ་ཡབ་ཡོད་རེད་པ། རྔ་ཡབ། རྔ་ཡབ་གཡོབ་ཡག་དང་རླུང་ཡབ་གཡོབ་ཡག་དེ་འདྲ་ཡིན་པ་ཡིན་ན་འདྲ། དེ་བཞིན་དུ་སངས་རྒྱས་བཞུགས་སའི་བཞུགས་ཁང་ནང་ལོགས་ལ་ཡ་གཙང་སྦྲ་གད་ཕྱིས་བྱེད་ཡག་ཡིན་ན་འདྲ། དེ་ཚོ་ཚང་མ་ལོ་ཀུན་དགའ་བོས་ཀྱིས་གནང་གི་ཡོད་རེད། ད་ནང་བཞིན་གྱི་སངས་རྒྱས་ཀྱི་ན་བཟའ་འཚེམ་ཡག་འོ་དེ་ཚོ་ཡིན་ན་ཡང་ཀུན་དགའ་བོས་གནང་གི་འདུག་པ།